ཕྲུ་གུ་གི་མག་པ་གི་གསར་འགྱུར་བཏོན་སོང་ཨ། གསར་འགྱུར་གསལ་བསྒྲགས་བྱས་སོང་བ། གསར་འགྱུར་གསལ་བསྒྲགས་བྱེད་དུས་སྐབས་ལ་གསར་འགོད་པ་མི་20སླེབས་ཡོད་རེད་ལ། གསར་འགོད་གསལ་བསྒྲགས་ཀར་སྟག་ཕྲུ་གུའི་མག་པ་གི། ཡིན་ན་ཡང་ཀར་སྟག་ཕྲུ་གུའི་མག་པ་གི་གསར་འགྱུར་གསལ་བསྒྲགས་གསར་འགོད་པ་མི་20སླེབས་ཡོད་ནས། བོད་ཀྱི་བང་ཆེན་གྱི་གཅིག་པུ་བཏོན་ནས། གསར་འགོད་གསལ་བསྒྲགས་གཞན་པ་ག་ཅིག་བཏོན་ཡོད་མ་རེད་དེ་ཚོ། ག་ཅིག་ནས། ཁྱོད་ཚོ་རྒྱལ་སྤྱི་གི་ཆབ་སྲིད་ལ་ད་དཔེ་དོ་སྣང་འདུག་ཨ། ཊྲམ། བའི་ཌེན་གཅིག་བྱས་ས། ཇོ་བའི་ཌེན་གྱིས་གཅིག་བྱས་ཤག་ཊྲམ་གྱིས་གཅིག་བྱས་ཤག་ང་ཚོའི་གི་ཆབ་སྲིད་ནང་ལོགས་ལ་མེད་དེ་ཁྱོད་ཚོ་ག་ཅིག་འགན་འཁྱེར་ཐུབ་ཀྱི་མེད། ག་ཅིག་ནས་ཁྱོད་ཚོ་གི་རྐུབ་བཀྱག་ཤོག་གུ་དྲན་ཏེ། ཁྱོད་ཚོ་ནང་མི་ལ་གནོན་ཤུགས་སླེབས་ཀྱི་དྲན་གྱི་འདུག་ཁྱེད་རང་ཚོ་གཅིག་ལ་མི་གི་སྣ་ག་མ་ག་ཆགས་ཀྱི་རེད་དྲན་གྱི་འདུག་སོ་སོའི་སྤྱི་པའི་རྩ་དོན་ཆེད་དུ་བློས་བཏང་བྱེད་དགོས་རེད་ད། བློས་བཏང་བྱེད་མ་ཐུབ་ན། བསམ་གྱི་ཡོད། དེ་གང་ལྟར་རང་བོད་ཀྱི་དུས་བབ་ལས་དང་བོད་ཀྱི་དུས་བབ་ལ་ངོ་རྒོལ་མཐའ་གཅིག་ཏུ་ཡོད་ཟེར་ཞུ་ཡིན་ད། ཁྱེད་རང་ཚོ་ཕྱོགས་སུ་ལྷུང་བའི་གསར་འགོད་པ་གསར་ཁང་ཅིག་ཆགས་ཀྱི་ཡོད་རེད། གསར་འགོད་པ་ཟེར་དུས་སྐབས་སུ་ཡག་བཙོག་ག་རེ་ཡིན་ན་ཡང་བཀོད་ཐུབ་དགོས་རེད། དེ་ནི་མི་མང་གི་གོ་རྟོགས་སྤེལ་གྱི་ཆེད་དུ་མི་མང་ལ་ཡག་བཙོག་ག་རེ་ཡོད་ཡིན་ན་འདི་ཤེས་ཐུབ་མཁན་གསར་ཁང་ཅིག་དགོས་ཀྱི་ཡོད་རེད། ཁྱེད་ཚོ་ཡོད་མ་རེད། ཁྱེད་ཚོ་ག་རེ་ཟེར་ན་ཕྱོགས་སུ་ལྷུང་། སྤེན་པ་ཚེ་རིང་ག་རེ་བྱེད་ཀྱི་འདུག་སྤེན་པ་ཚེ་རིང་དེ་རིང་ཡར་འགྲོ་ཤག་མར་འགྲོ་ཤག་ཨ་ནི་པར་འདྲ་རྒྱག་འདི་མི་ཤེས། ཁྱོད་བཀྲ་མེད་མེད་བ། འོ་དེ་ཡིན་ཙང་མ་ཁྱེད་ཚོ་གི་གསར་ཁང་ཞིག་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་ལ་ཡིན་ད། ཁྱེད་རང་ཚོ་ཡར་རྒྱས་མ་འགྲོ་བར་དུ་ངོ་རྒོལ་ཡོད། ཁྱེད་ཚོ་ཡར་རྒྱས་འགྲོ་ན་རྒྱབ་སྐྱོར་བྱེད་ཡ་ཡིན་ར། མུ་མཐུད་ནས་བྱེད་ཡ་ཡིན། ང་རང་ཚོ་བོད་པ་ལ་ཕན་ཐོགས་པའི་གི་ལས་ཀ་ཅིག་བྱེད། ཡག་བཙོག་ག་རེ་ཡིན་ན་དབྱེ་བ་མ་ཕྱེ་བ་བྱེད་ན་རྒྱབ་སྐྱོར་བྱེད་ཡ་ཡིན་ར། དེ་ནས་ད་ལྟ་ནང་བཞིན་གྱི་འགྲོ་བསྡད་པ་ཡིན་ན་ནི་དུས་དང་རྣམ་པ་ཀུན་ཏུ་ངོ་རྒོལ་བྱེད་ཡ་ཡིན་ར། ཁྱེད་རང་ཚོ་ག་པར་འགྲོ་ནའི་ངོ་རྒོལ་ཡོད།